ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་རྗེས་འབྲང་པ་མི་འགའ་ཤས་ཀྱིས་བྱ་ངན་རྩོམ་པ་དེ་ཆོས་ལུགས་སྤྱི་ཡོངས་ཀྱི་ནག་ཉེས་སུ་ངོས་འཛིན་བྱེད་རྒྱུ་མེད་པ་བཀའ་གནང་བ་དང་། སེ་ར་དགོན་པའི་དགེ་འདུན་པ་ཞིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ། ཨ་མདོའི་གཅན་ཚའི་ཁུལ་གྱི་ཟླ་ཚེས་དུས་སྟོན་ནང་རྒྱན་ཆ་ལུགས་ཀྱི་གཟབ་མཆོར་རྒྱས་པོ་སྤྲས་ཏེ་བཞུགས་མཁན་ཚོར་སྐྱོན་བརྗོད་ཀྱི་སྦྱར་ཡིག་སྦྱར་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་10པའི་ཚེས་10ཉིན་ཨ་མི་རི་ཀའི་ཝིར་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་གཙུག་ལག་སློབ་གྲྭ་རྙིང་ཤོས་William and Mary་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་སྩལ་གནང་མཛད་སྐབས། ཆོས་ལུགས་ཀྱི་མིང་གི་ཐོག་ནས་མི་བྱེ་བྲག་པ་རེ་ཟུང་གིས་སྤྱོད་ངན་གྱི་བྱ་སྤྱོད་བརྩམས་པའི་རྐྱེན་གྱིས་ཆོས་ལུགས་བྱེ་བྲག་པ་སྤྱི་ཡོངས་ནག་པོར་བརྩི་རྒྱུ་ནི་ནོར་འཁྲུལ་ཡིན་པ་བཀའ་གནང་འདུག། Due to some sort of, what's the, mischievous action or destructive action carried by some mischievous Muslim, that due to that generalized whole Muslim Islam is something negative, is totally unfair, unjust. Right? So there. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་ངན་ཅན་གྱི་བྱ་སྤྱོད་འགའ་ཞིག་ལ་བརྟེན་ནས་བྱུང་བའམ། སྤྱོད་ངན་ཅན་གྱི་ཁ་ཆེ་འགའ་ཞིག་གིས་གཏོར་བཤིག་རང་བཞིན་ལྡན་པའི་བྱ་སྤྱོད་བརྩམས་པའི་རྒྱུ་རྐྱེན་ལ་བརྟེན་ནས། ཁ་ཆེའི་ཆོས་ལུགས་ཀྱི་རང་བཞིན་དེ་ལྡོག་ཕྱོགས་ཅན་དུ་མཐོང་ཚུལ་འཛིན་པ་དེ་རྦད་དེ་མི་དྲང་བ་དང་ཚུལ་དང་མི་མཐུན་པ་རེད་ཅེས་དང་། དེ་ལས་ལྡོག་སྟེ་ང་ཚོས་ཆོས་ལུགས་གཞན་དང་འབྲེལ་བ་བྱས་ཏེ་འཆམ་མཐུན་ཡོང་བའི་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་བཀའ་གནང་བར། དེར་འདུས་པའི་བཀའ་སློབ་ཉན་མཁན་ཚོས་ཐལ་མོ་ཡུན་རིང་བརྡབས་ཏེ་ཚད་མཐོའི་མོས་མཐུན་ཞུ་བའི་རྣམ་འགྱུར་བསྟན་འདུག། ཉེ་ཆར་ཨ་མདོ་མཚོ་སྔོན་གཅན་ཚར་ཟླ་ཚེས་དུས་སྟོན་ཞེས་པ་ཚུགས་སྐབས་ས་གནས་རྒྱ་ནག་གཞུང་གིས་བོད་མི་ཚོར་གཅན་གཟན་གྱི་པགས་པའི་གོས་གོན་པ་དང་། གཡུ་དང་བྱུ་རུ་སོགས་ཀྱི་རྒྱན་ཆ་སྤྲས་ཏེ་དུས་སྟོན་དེའི་ཐོག་མཉམ་ཞུགས་དགོས་པའི་བཀའ་རྒྱ་བཏང་ཡོད་འདུག་ཅིང་། གལ་ཏེ་བཀའ་རྒྱར་དང་བླངས་མ་བྱས་ཚེ། ས་ཁུལ་དུ་རོགས་རམ་བཀག་འགོག་བྱེད་རྒྱུ་སོགས་ཀྱི་ཉེན་བརྡ་སྣ་ཚོགས་བཏང་པ་ལ་བརྟེན་ནས། བོད་མི་གང་འཚམ་ཞིག་གིས་དེ་ལྟར་གཟབ་མཆོར་སྤྲས་ཏེ་སླེབས་པར། ས་གནས་བོད་མི་ཁག་ཅིག་གིས་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་ཏེ་ངོ་རྒོལ་གྱི་སྦྱར་ཡིག་སྣ་ཚོགས་སྦྱར་འདུག། སྦྱར་ཡིག་དེ་དག་གི་ནང་། རང་ཉིད་ཀྱི་ཁེ་ཕན་གཙོ་བཟུང་བྱ་མཁན་དང་མི་རིགས་ཀྱི་ཞབས་སུ་འདྲེན་མཁན་ཁག་ཅིག་གིས་རྒྱ་ནག་དམར་པོའི་ཤོག་ཁག་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་ཏེ། རྒྱན་གོས་ངོམ་སྟོན་གྱིས་གླུ་བླངས་པ་དང་མདའ་འཕེན་པ། བྲོ་འཁྲབ་པ་སོགས་བྱས་པ་ནི་འགྲོ་བ་མི་ཞིག་ཡིན་པའི་ཆ་ནས་བཟང་སྤྱོད་དང་མི་མཐུན་པ་ཡིན་པ་མ་ཟད། བོད་མི་ཞིག་ཡིན་པའི་ཆ་ནས་རང་ཉིད་ཀྱི་ཤ་ཁྲག་གཅིག་པའི་སྤུན་ཉེ་ཞིག་འདས་གྲོངས་སུ་ཕྱིན་རྗེས་དེར་མྱ་ངན་གྱི་རྣམ་པ་ཙམ་ཡང་མི་སྟོན་པ་ནི་མི་རིགས་ཀྱི་གོམས་གཤིས་དང་འགལ་བ་ཡིན་ལ། ཡང་ནང་པ་ཞིག་ཡིན་པའི་ཆ་ནས་ལས་རྒྱུ་འབྲས་ལ་བརྩི་བཀུར་མི་བྱེད་པ་ཡང་མཚོན་རྒྱུ་ཡིན་པ་བརྗོད་འདུག། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་གྱི་གདན་ས་ཆེན་པོ་སེ་ར་དགོན་པ་ནས་དགེ་འདུན་པ་ཤེས་རབ་མཚན་འཕེལ་ལགས་ཞུ་བ་ཞིག་རྒྱ་ནག་གཞུང་གི་འབྲེལ་ཡོད་ཉེན་རྟོག་པས་ཕྱི་ཟླ་10པའི་ཚེས་4དགོང་མོ་གསང་རྒྱ་དམ་པོའི་ཐོག་འཛིན་བཟུང་བྱས་ཡོད་པ། བོད་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་བྱུང་ཞིང་། ཁོང་སེ་ར་སྔགས་པ་གྲྭ་ཚང་ནས་ཡིན་པ་དང་། ཁོང་གི་གྲྭ་ཤག་ནས་ཆེས་གསང་བ་དམ་པོའི་ཐོག་འཛིན་བཟུང་བྱས་སྟབས། ཉེ་འཁོར་གྱི་གྲྭ་པ་ཚོས་ཁོང་འཛིན་བཟུང་བྱེད་སྐབས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་བྱུང་མེད་པ་རེད་འདུག། ཡང་གནས་ཚུལ་མཁོ་སྤྲོད་པ་དེས་བརྗོད་པར་གཞིགས་ན། ཤེས་རབ་ཚེ་འཕེལ་ལགས་འཛིན་བཟུང་བྱེད་དགོས་དོན་ནི། ཁོང་གིས་ཁ་པར་བརྒྱུད་ཕྱི་ལ་གནས་ཚུལ་མཁོ་སྤྲོད་བྱས་པའམ། ཡང་ན་ཁ་པར་ཐོག་གི་དོགས་གཞིའི་གནས་ཚུལ་ཡོད་པའི་རྐྱེན་གྱིས་ཡིན་ལུགས་གྲྭ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་འདུག། འོན་ཀྱང་། དགོན་པའི་ནང་ཁོང་འཛིན་བཟུང་བྱས་པའི་སྐོར་གླེང་སློང་བྱ་རྒྱུར་དོགས་ཟོན་དང་བཀག་འགོག་བྱེད་བཞིན་ཡོད་པ་རེད། ཨ་མདོ་བླ་བྲང་དགོན་པའི་དགེ་འདུན་པ་མགོ་ལོག་འཇིགས་མེད་དམ་འཇིགས་མེད་རྒྱ་མཚོ་དང་། ཡང་འཇིགས་མེད་མགོ་རིལ་ལམ་འཇིགས་མེད་རྒྱ་མཚོ་གཉིས་ཀྱི་གནས་སྟངས་ཚབས་ཆེན་ཅན་དུ་གྱུར་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱའི་ཐོག་ཁུངས་ལྡན་གྱི་གནས་ཚུལ་འབྱུང་ཁུངས་ལུང་འདྲེན་གྱིས་བཀོད་འདུག། ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་ཉེས་མིང་དང་དོགས་གཞིའི་འོག་འཇིགས་མེད་མགོ་རིལ་ལམ་འཇིགས་མེད་རྒྱ་མཚོ་ད་བར་རྒྱ་ནག་གཞུང་གིས་ཐེངས་བཞི་ཙམ་འཛིན་བཟུང་བཀག་ཉར་བྱས་ཡོད་ཅིང་། མཐའ་མ་དེ་ཕྱི་ལོ་2011ཟླ་བ་8པའི་ནང་བཀག་ཉར་བྱས་ན་ཡང་ཁོང་གི་ནང་མི་ཚོར་2012ལོར་མ་གཏོགས་ཁོང་འཛིན་བཟུང་བྱས་པའི་བརྡ་ཐོ་བཏང་མེད་པ་རེད། ཡང་བླ་བྲང་དགོན་པའི་དགེ་འདུན་པ་མགོ་ལོག་འཇིགས་མེད་དམ་འཇིགས་མེད་རྒྱ་མཚོ་ཡང་རྒྱ་ནག་གཞུང་ནས་ཕྱི་ལོ་2008ལོར་འཇིགས་བྲལ་ཞེས་པའི་གློག་བརྙན་པར་ལེན་བྱས་པ་དང་འབྲེལ་བ་ཡོད་པར་བསྙད་བཏགས་ཏེ། ད་བར་སྔ་རྗེས་ཐེངས་གསུམ་ཙམ་འཛིན་བཟུང་བཀག་ཉར་བྱས་ཟིན་ཞིང་། ཕྱི་ལོ་2012ཀྱི་ཟླ་བ་9པའི་ཚེས་20ཉིན་ཁོང་བླ་བྲང་དགོན་ནས་གཙོས་གྲོང་ཁྱེར་ཁུལ་དུ་བསྐྱོད་རྗེས་གར་སོང་ཆ་མེད་དུ་གྱུར་ཏེ། ད་བར་སྤུན་ཉེ་འབྲེལ་ཚོས་རྩད་གཅོད་ག་ཚོད་བྱས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་མ་ཟད། མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ནི་རྒྱུན་གཏན་ནས་ས་གནས་སྤྱི་བདེ་ཉེན་རྟོག་པའི་དམིགས་བསལ་དོ་དམ་བྱ་ཡུལ་གྱི་མི་སྣའི་གྲས་ཤིག་ཡིན་འདུག། ཕྱི་ཟླ་10པའི་ཚེས་11ཉིན་རྡ་རམ་ས་ལར་སྐབས་དང་པོའི་ཧི་མ་ལ་ཡའི་མཛངས་མ་འགྲན་བསྡུར་གྱི་ལས་དོན་འགོ་འཛུགས་བྱས་འདུག། ཧི་མ་ལ་ཡའི་མཛངས་མའི་འགྲན་བསྡུར་གོ་སྒྲིག་གནང་མཁན་ནི་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་པ་བློ་བཟང་དབང་རྒྱལ་ལགས་ཡིན་ཞིང་། ཧི་མ་ལ་ཡའི་མཛངས་མའི་འགྲན་བསྡུར་གྱི་ནང་སྤི་ཏི་ནས་བུ་མོ་ལོ་23ཅན་འཕྲིན་ལས་དབྱངས་ཅན་དང་། ཀང་ར་ནས་བུ་མོ་ལོ་19ཅན་ར་ཅན་ཌི་མཱན། འབྲས་ལྗོངས་ནས་བུ་མོ་གསུམ་སྟེ་ལོ་18ཅན་ཀུན་དགའ་ཚེ་བརྟན་དང་ལོ་19ཡིན་པ་ཨ་ནེ་ནོར་བུ། ལོ་23ཡིན་པ་རིན་ཆེན་སྒྲོལ་མ་བཅས་ཡིན་འདུག། ཧི་མ་ལ་ཡའི་མཛངས་མ་འགྲན་བསྡུར་གྱི་གོ་སྒྲིག་པ་བློ་བཟང་དབང་རྒྱལ་ལགས་ཀྱིས་འགྲན་བསྡུར་འདི་ནི་ཧི་མ་ལ་ཡའི་ཞི་བདེ་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་ཡིན་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཕྱི་ལོ་2013ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་དེ་ འཆར་ལོའི་བོད་ཀྱི་ལོ་གསར་གྱི་ཚེས་3་དེ་ཕྱི་ལོ་2013་ལོའི་ཟླ་བ་2་པའི་ཚེས་13་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་འཚོགས་རྒྱུ་ཡིན་འདུག་ཐེངས་འདིའི་ང་ཚོའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་། བདེ་བར་བཞུགས།